ཡོངས་སུ་བདེ། མཆོག་ཏུ་བཀྲ་ཤིས་པར་གྱུར་ཅིག། ཞིང་ཡོངས་སུ་དག་པའི་ཕོ་བྲང་ན། གྲུབ་པ་རྡོ་རྗེ་འཆང་ཆེན་དང་། དཔལ་ལྡན་ཏི་ལི་ནཱ་རོ་སོགས། བྱིན་རླབས་ཆུ་རྒྱུན་མ་ཆད་པ། རྗེ་བརྒྱུད་པའི་བླ་མའི་བཀྲ་ཤིས་ཤོག། འཛམ་གླིང་ས་གནས་གང་སར་བཞུགས་པའི་ཆོས་གྲོགས་ལྷན་རྒྱས་ཐམས་ཅད་ལ། བོད་ཤིང་འབྲུག་གནམ་ལོ་གསར་དུ་ཚེས་པའི་ལོ་གསར་གྱི་འཚམས་འདྲི་དང་རྟེན་འབྲེལ་ཞུ་ཡ་ཡིན། ད་ག་ནང་བཞིན་གྱི་ད་ང་རང་ཚོ་ཅིག་དཔྱིད་ཀའི་དུས་ཆེན་ཟེར་ནས་དཔྱིད་ཀའི་ལོ་གསར་ཟེར་མཁན་ཅིག་ཡོང་གི་ཡོད་རེད། དེ་འདྲའི་གི་དུས་ཆེན་དེ་ད་བོད་ཀྱི་གནམ་ལོ་གསར་ཚེས་དང་མཉམ་དུ་འདྲ་འཁེལ་འདུག། དེ་འདྲ་ཡིན་དུས་ཨ་ནི་དཔྱིད་ཀའི་ལོ་གསར་བཏང་མཁན་དེ་གའི་དེ་ལས་དཔྱིད་ཀྱི་ལོ་གསར་ལ་ཡ་དེ་ནི་བཀྲ་ཤིས་བདེ་ལེགས་ཟེར་ནས་འཚམས་འདྲི་ཞུ་ཡ་བྱས། ཨ་ནི་ད་དེ་འདྲ་ཡིན་དུས་ད་སྤྱིར་གྱི་ཅིག་ང་རང་ཚོ་ལོ་གསར་རྙིང་བརྗེ་བའི་སྐབས་ལ་གཙོ་བོ་ང་ཚོ་ཅིག་འདས་ཟིན་པའི་རང་གཞན་སེམས་ཅན་ཐམས་ཅད་ཀྱིས་བྱས་པའི་དགེ་བའི་རྩ་བ་ལ་ཡང་རྗེས་སུ་ཡི་རང་གནང་ཡག་དང་། ཨ་ནི་ཅིག་དགའ་བ་སྒོམ་ཡག། ཨ་ནི་ད་ག་ནང་བཞིན་གྱི་ང་རང་ཚོ་འདས་ཟིན་པའི་ལོ་ཟླའི་ནང་ལ་ཅིག་འཇིག་རྟེན་ཁམས་འདིར་བྱུང་བའི་ནད་མཚོན་མུ་གེ་ལ་སོགས་པའི་ད་དེ་འདྲས་ཀྱི་སྐལ་བ་ངན་པ་ག་རེ་བྱུང་ཡོད་ནའི་སྡུག་བསྔལ་གྱིས་མནར་བའི་སེམས་ཅན་དེ་ཐམས་ཅད་ལ་བརྩེ་བ་དང་སྙིང་རྗེ་ཆེན་པོའི་སྒོ་ནས་དེ་གའི་དེ་ལ་ཡ་ཅིག་ཨ་ནི་བསྔོ་བ་སྨོན་ལམ་གནང་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག། གསར་དུ་ཚེས་པའི་ལོ་གསར་པའི་ནང་ལ་དེ་ནི་ང་ཚོ་བྱ་བ་གསར་པ་ཅིག་འགོ་བཙུགས་པ་ཡིན་དུས་བྱ་བ་གསར་པ་ག་འདྲས་ཤིག་འགོ་བཙུགས་པ་ཡིན་ནའི་དེ་ལ་ཡ་ཐོག་མར་ང་རང་ཚོ་བསམ་པ་ཀུན་སློང་དེ་གལ་ཆེན་པོ་ཅིག་ཡིན་དུས་ཨ་ནི་ཐམས་ཅད་ཀྱི་ཅིག་སེམས་ཅན་ཐམས་ཅད་ཀྱི་ད་རྒྱུད་ལ་ཡོད་པའི་བྱམས་པ་དང་སྙིང་རྗེའི་སེམས། དེ་ཉིད་ཡ་ཅིག་གོང་མཐོར་བཏང་ནས་ཨ་ནི་ཅིག་ཐམས་ཅད་ལ་བདེ་བ་དང་སྐྱིད་པོ་ཡོང་ཡག་དེ་འདྲས་ཅིག་གི་དགོངས་པ་བཞེས་ཐུབ་པ་དང་། ཨ་ནི་ཕྱག་ལས་ག་འདྲས་ཅིག་གནང་ཡིན་ནའི་དེ་འདྲས་ཀྱི་ཐོག་ལ་ཡ་འབད་བརྩོན་གནང་ཐུབ་ཡག་དེ་འདྲས་ཅིག་གནང་ན་ཡག་པོ་ཡོད་རེད་བསམ། ད་དེ་འདྲས་ཅིག་སོ་སོ་ཞུ་འདོད་འདྲ་པོ་བྱུང་སོང་། ད་དེ་ནས་གཉིས་ནས་ཞུ་ཡག་ལ་ག་རེ་ཟེར་ན། ད་སྤྱི་ལོ་2024་འདིའི་ལོ་འདིའི་ནང་ལ་ཡ་དེ་ནི་ད་ང་རང་ཚོ་གནས་ཁྱད་པར་དུ་འཕགས་པ་དེ་ནི་བལ་ཡུལ་འཕགས་པ་ཤིང་ཀུན་གྱི་ཉེ་འགྲམ་བལ་ཡུལ་འབྲི་གུང་བཀའ་བརྒྱུད་རིན་ཆེན་གླིང་ལ་ཅིག་སྐྱེས་བུ་དམ་པ་མང་པོའི་ཞབས་བཅགས་བྱིན་གྱིས་བརླབས་པའི་གནས། ཨ་ནི་སྐྱབས་རྗེ་གྲུབ་དབང་རིན་པོ་ཆེའི་ཐུགས་ཀྱི་སྨོན་ལམ་དེ་ནས་གྲུབ་པའི་དེ་འདྲས་ཀྱི་དགོན་པ་ཅིག་ཡིན་པ་རེད། ཨ་ནི་དེ་འདྲས་ཀྱི་གནས་དེ་འདྲས་ཅིག་ལ་ཡ་ཨ་ནི་ད་སྟོན་པ་ཁྱད་པར་དུ་འཕགས་པ། བརྒྱུད་པ་ནས་བརྒྱུད་པ་རིམ་པ་བཞིན་དུ་བརྒྱུད་པའི་བརྒྱུད་པ་གསེར་གྱི་ཕྲེང་བའི་ནང་ནས་མངོན་པར་མཐོ་བ་འབྲི་གུང་གདན་རབས་37པ། ཨ་ནི་སྐྱབས་མགོན་རྡོ་རྗེ་འཆང་དོན་གྱི་སླད་དུ་མཚན་ནས་སྨོས་ན་སྐྱབས་མགོན་རྡོ་རྗེ་འཆང་དཀོན་མཆོག་བསྟན་འཛིན་ཀུན་བཟང་འཕྲིན་ལས་ལྷུན་གྲུབ་དཔལ་བཟང་པོ་སྟོན་པ་ཁྱད་པར་དུ་འཕགས་པ་དེ་འདྲའི་ཅིག་གིས་ད་ཆོས་ཀྱི་འཁོར་ལོ་བསྐོར་གནང་ཡ་ཡིན་པ་རེད། ད་དེ་ཡིན་དུས་ཆོས་ཁྱད་པར་དུ་འཕགས་པ་དེ་ནི་ད་ག་རེ་རེད་ཞུས་ན། སྤྱིར་གྱི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཀྱི་ཕུང་པོ་84000་གསུངས་པ་དེ་ཐམས་ཅད་ཀྱང་དེ་ནི་ང་རང་ཚོ་གདུལ་བྱ་སེམས་ཅན་ཐམས་ཅད་ཀྱི་སྨིན་པ་དང་གྲོལ་བའི་ལམ་ལ་འགོད་ཡག་གི་ད་དེ་འདྲའི་གི་ཐབས་ཅིག་གསུངས་པ་ཅིག་རེད། ཨ་ནི་དེ་འདྲའི་ལ་བརྟེན་ནས་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་རྒྱ་གར་འཕགས་པའི་ཡུལ་དུ་དེ་ནི་དར་བར་མཛད་པའི་ནང་པའི་ཆོས་དེ་ཨ་ནི་ཅིག་ད་ཅིག་བོད་ཁ་བ་གངས་ཅན་ལྗོངས་ལ་ཡང་དར་ཏེ་བོད་བརྒྱུད་ནང་བསྟན་ཟེར་ནས་ད་ད་ལྟ་ཡང་ཨ་ནི་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་ཨ་ནི་ཉི་མ་ཤར་བ་ལྟ་བུ་ཅིག་དེ་འདྲས་ཅིག་བྱུང་བསྡད་ཡོད་རེད། དེ་འདྲས་ཡིན་དུས་ཙང་ནས་བོད་བརྒྱུད་ནང་བསྟན་གྱི་ཆོས་དེ་ལ་གཙོ་བོ་ཅིག་མདོ་སྔགས་ཟུང་འབྲེལ་གྱི་ཆོས་ཡིན་པ་རེད། དེ་ཡིན་དུས་མདོ་མཚན་ཉིད་ཐེག་པ་གཞིར་བཞག་གི་ཐོག་ནས་འབྲས་བུ་སྔགས་ཀྱི་ཐེག་པ་དེ་འདྲས་ཀྱི་ཐོག་ལ་ཉམས་བཞེས་གནང་ཡག་གི་ཐོག་ལ་དེ་ནི་ཅིག་སྔར་གྱི་སྤྲུལ་པའི་སློབ་དཔོན་དེ་ཚོས་ཨ་ནི་དཀའ་བ་བརྒྱ་ཕྲག་ཁྱད་དུ་བསད། ངལ་བ་བརྒྱ་ཕྲག་ཁུར་དུ་བཞེས་ནས་ཨ་ནི་ཅིག་དམ་པའི་ཆོས་ཀྱི་དེ་འདྲས་ཅིག་བོད་ལ་ཕར་དར་ནས་ད་དེ་འདྲས་ཀྱི་ཅིག་བོད་ལ་ཡང་ཨ་ནི་ནང་སངས་རྒྱས་ཀྱི་བསྟན་པ་དཔེ་དར་རྒྱས་ཆེན་པོ་བྱུང་བ་རེད། དར་རྒྱས་ཆེན་པོ་བྱུང་བ་འདི་ད་དར་རེད་ཟེར་ནས་ཨ་ནི་དཔེ་ཆ་ཡི་གེ་བསྒྱུར་བཞག་པ་ཙམ་མ་ཡིན་པ། དངོས་སུ་ཨ་ནི་ཐོས་བསམ་སྒོམ་གསུམ་གནང་ནས་ལམ་ཉམས་སུ་ལེན། ཨ་ནི་གྲུབ་པའི་ཁྱུ་མཆོག་ལ་གཤེགས་པའི་དེ་ནི། ཨ་ནི་གྲུབ་ཐོབ་བསམ་གྱིས་མི་ཁྱབ་པ། བསྟན་འཛིན་གྱི་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་དེ་འདྲས་བྱུང་ནས་ད་ཅིག་དེ་ཚོའི་སློབ་བརྒྱུད་དེ་ཚོ་རིམ་པ་བཞིན་དུ་འཕེལ་ནས་བོད་ལ་ཡང་ད་ཅིག་སྒྲུབ་བརྒྱུད་ཀྱི་བསྟན་པ་ཡིན་ནའི་བསམ་གྱིས་མི་ཁྱབ་པ་དར་ཁྱབ་ཆེན་པོ་བྱུང་ནས་དེ་ནི་དཔེ་སྒྲུབ་བརྒྱུད་ཤིང་རྟ་ཆེན་པོ་བརྒྱད་ཟེར་མཁན་ཅིག་གི་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་ད་དེ་འདྲས་ཅིག་ཕྱོགས་སྒྲིག་གནང་རེད། དེ་ཡིན་དུས་སྒྲུབ་བརྒྱུད་ཤིང་རྟ་བརྒྱད་དེ་ཅིག་ད་ཅིག་སྔ་འགྱུར། མཁན་སློབ་ཆོས་གསུམ་ལ་སོགས་པ་དེ་འདྲ་ནས་བརྒྱུད་པ་ཅིག་གིས་སྔ་འགྱུར་རྫོགས་པ་ཆེན་པོའི་ཆོས་སྐོར། ཨ་ནི་ད་ག་ནང་བཞིན་གྱི་ཅིག་དེ་ནི་བཀའ་གདམས་མཉམ་མེད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ། ཨ་ནི་འབྲོམ་སྟོན་ཡབ་སྲས་ནས་བརྒྱུད་པའི་ད་དེ་འདྲའི་གི་མ་ཅིག་བཀའ་གདམས་རྙིང་མ་དང་ཨ་ནི་ད་ག་ནང་བཞིན་གྱི་ འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ནས་མར་དར་བའི་བཀའ་གདམས་གསར་མ་ཅན་ད་དེ་འདྲའི་གི་ཅིག་བཀའ་གདམས་ཀྱི་དེ་ནས་བརྒྱུད་སྲོལ་ཆེན་པོ་དེ་འདྲའི་བྱུང་ཡོད་པ་དེ་འདྲ་རེད་འདུག་དེ་དང་ཕྱོགས་མཚུངས་པའི་ཨེ་ནི་ཅིག་གྲུབ་ཆེན་བིར་ཝ་པ་ལ་སོགས་པ་དེ་འདྲའི་ནས་མར་བརྒྱུད་ནས་འབྲོག་མི་ལོ་ཙཱ་བ་དེ་དང་ཅིག་ཨེ་ནི་ས་སྐྱ་གོང་མ་ནང་མ་ལ་སོགས་པ་དེ་འདྲ་ནས་ས་སྐྱའི་རིམ་པ་ནས་མར་བརྒྱུད་པའི་ཅིག་ས་སྐྱའི་ལམ་འབྲས་ཀྱི་ཆོས་སྐོར་དེ་འདྲའི་ཅིག་ཨེ་ནི་བོད་ཁ་བ་གངས་ཅན་གྱི་ལྗོངས་ལ་ཡ་དར་རྒྱས་ཆེན་པོ་བྱུང་ནས་དེ་འདྲ་བྱུང་བ་རེད། ཨེ་ནི་དེ་དང་ཕྱོགས་མཚུངས་པ་ཅིག་གིས། ཨ་ནི་བཀའ་བརྒྱུད། བཀའ་བརྒྱུད་དེ་ལ་ཡང་དེ་ནི་ཅིག་རྒྱ་གར་འཕགས་པའི་ཡུལ་ལ་ཅིག་དེ་ནི་རྡོ་རྗེ་འཆང་ནས་མར་བརྒྱུད་པའི་ཅིག་དེ་ནི་ཏེ་ལོ་ནཱ་རོ་མར་པ་ཟེར་བྱས་ནས་བོད་ཁ་བ་གངས་ཅན་གྱི་ལྗོངས་ལ་ཨ་ནི་རྣལ་འབྱོར་གྱི་དབང་ཕྱུག་ཆེན་པོ་ཨ་ནི་ཅིག་རྗེ་བཙུན་མར་པ་ནས་མར་བརྒྱུད་པའི་ཅིག་ཨ་ནི་མི་ལ་རས་པ་དང་ད་ག་ནང་བཞིན་གྱི་ཅིག་དེ་ནས་མར་བརྒྱུད་པའི་ཅིག་དེ་ནི་དྭགས་པོ་བཀའ་བརྒྱུད། དྭགས་པོ་བཀའ་བརྒྱུད་དེ་ལས་ཅིག་དེ་ནི་བཀའ་བརྒྱུད་ཆེ་བཞི་ཆུང་བརྒྱད་ལ་སོགས་པ་དེ་འདྲའི་གི་ཐོག་ནས་ཨ་ནི་བཀའ་བརྒྱུད་ཀྱི་བསྟན་པ་པའི་གངས་ལ་ཉི་མ་ཤར་བ་ལྟ་བུ་དེ་འདྲ་ཅིག་དར་ཁྱབ་འདྲ་པོ་བྱུང་བ་རེད། ཨ་ནི་དེ་དང་ཕྱོགས་མཚུངས་པའི་ཅིག་མཁས་གྲུབ་ཁྱུང་པོ་རྣལ་འབྱོར་དེ་འདྲའི་གི་ཐོག་ནས་ཚུར་བརྒྱུད་པ་ཅིག་གིས་ཨ་ནི་ཤངས་པ་བཀའ་བརྒྱུད་ལ་སོགས་པ་ད་དེ་འདྲའི་གི་བོད་ཁ་བ་གངས་ཅན་གྱི་ལྗོངས་ལ་དེ་འདྲའི་བྱུང་བ་དང་། ཨ་ནི་ད་ག་ནང་བཞིན་གྱི་ད་ཅིག་དཔལ་དུས་ཀྱི་འཁོར་ལོའི་ཆོས་འཁོར་གཙོ་བོར་བཟུང་བའི་རེད་པ། སྦྱོར་དྲུག་གི་ཉམས་ལེན་དེ་འདྲ་གནང་ཡག་གི་ཐོག་ནས་ཨ་ནི་ཇོ་ནང་ཀུན་མཁྱེན་ཆེན་པོ་ལ་སོགས་པ་དེ་འདྲའི་བརྒྱུད་ནས་ཇོ་ནང་གི་བརྒྱུད་པ། ད་དེ་དང་ཕྱོགས་མཚུངས་པའི་ཨ་ནི་ཅིག་ཕ་གཅིག་དམ་པ་སངས་རྒྱས་དང་མ་གཅིག་ལབ་ཀྱི་སྒྲོན་མ་ལ་སོགས་པ་དེ་འདྲ་ནས་མར་བརྒྱུད་པ་ཅིག་གིས་ཨ་ནི་ཞི་བྱེད་གཅོད་ཀྱི་བརྒྱུད་པ། དེ་འདྲའི་གི་དེ་ནི་ཆོས་འཁོར་དར་བ་ཡིན་པ་རེད། ཨ་ནི་ད་ག་ནང་བཞིན་གྱི་ཅིག་གྲུབ་ཆེན་ཨོ་རྒྱན་པ་ལ་སོགས་པ་དེ་འདྲའི་གི་བརྒྱུད་ནས་བྱུང་བསྡད་པའི་ད་ཅིག་བསྙེན་སྒྲུབ་ཀྱི་བརྒྱུད་པ་ལ་སོགས་པ་ཅན་ད་མདོར་ན་བཤད་པ་ཡིན་ན་བོད་ཁ་བ་གངས་ཅན་གྱི་ལྗོངས་ལ་ཡང་དེ་ནི་སྒྲུབ་བརྒྱུད་ཤིང་རྟ་ཆེན་པོ་བརྒྱད་ཟེར་མཁན་ཅིག་ད་དེ་འདྲའི་ཅིག་དར་འཕེལ་བྱུང་བ་རེད་བ། དེ་འདྲའི་ཡིན་དུས་ད་དེ་གའི་ཐམས་ཅད་ཀྱི་མན་ངག་གི་སྙིང་པོར་དེ་གའི་ཚུར་ཕྱོགས་བསྡུས་གནང་བཞག་པ་དེ་ལ་ཨ་ནི་གདམས་ངག་མཛོད་བྱས་ནས་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གིས་ད་པོད་18་དེ་འདྲས་ཅིག་བསྒྲིགས་གནང་ཡོད་རེད། ད་དེ་འདྲས་ཀྱི་དཔེར་ན་ཆོས་ཁྱད་པར་དུ་འཕགས་པ་དེ་འདྲས་ཅིག་གནང་ཡག་གི་དུས་ཚོད་ཅིག་བྱུང་བསྡད་ཡོད་རེད། ད་ཅིག་དུས་ཀྱི་ཐོག་ནས་བཤད་པ་ཡིན་ནའི་ད་ཅིག་སྤྱིར་གྱི་སྤྱི་ཟླ་10་པའི་ནང་ལ་བྱས་དུས་ཙང་ནས་ད་བོད་ཟླ་8་པ་ཟེར་ཆགས་འགྲོ་གི་མེད་འགྲོ། དེ་འདྲས་ཡིན་དུས་ད་ཅིག་དགུ་པ་ལྷག་པ་དུས་ཆེན་ལ་སོགས་པ་ད་དེ་འདྲས་ཀྱི་ཅིག་ཕལ་ཆེར་ཚེས་ཡོང་གི་རེད་བ། ད་དེ་འདྲས་ཀྱི་ཅིག་དཔེར་ན་དུས་ཡུན་ཁྱད་པར་ཅན་རེད། ཨ་ནི་གཉིས་ནས་བཤད་པ་ཡིན་ན་ཅིག་ད་དུས་ཁྱད་པར་ཅན་དེའི་ཅིག་ད་ཁ་ཐུག་དེ་ཨ་ནི་ཅིག་འདུལ་བ་ལ་ཡང་ཅིག་གང་ལྟར་ལུང་པའི་ཅིག་གནམ་གཤིས་ཀྱི་ཚ་གྲང་རེད། ག་རེ་ཡིན་ནའི་སྙོམས་པོ་ཡོད་པ་ད་ཐམས་ཅད་ཡག་པོ་ཡོད་པ་དེ་འདྲའི་ཅིག་དུས་ཚོད་རེ་བ་ཅིག་ཆགས་བསྡད་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་དུས་ཚོད་དེ་ཁྱད་པར་ཅན་རེད་བ། ཨ་ནི་ད་ག་ནང་བཞིན་གྱི་ད་འཁོར་ཕུན་སུམ་ཚོགས་པ་ཟེར་ཡ་དེ་དེ་བཞིན་གྱི་དེ་དང་དེ་བཞིན་བྱེད་པ་འཛོམས་བསྡད་ཡོད་རེད། ཅིག་ཐམས་ཅད་ཕན་འདོད་ཡོད་པ་ཤ་སྟག་ཡིན་གྱི་རེད་དེ། ཡང་ཅིག་སོ་སོ་སོ་གི་སྨོན་ལམ་སྐྱེ་བ་མང་པོའི་ཨ་ནི་བསོད་ནམས་ཀྱི་ཚོགས་བསགས་ལ་བརྟེན་དེ་འདྲས་ལ་བརྟེན་ད་དེ་བ་ཅིག་ཕེབས་ཐུབ་པ་དེ་འདྲས་མ་གཏོགས་ཡང་ཅིག་སོ་སོ་ཅིག་ཕེབས་བསམ་པ་ཙམ་གྱིས་ཕེབས་ཐུབ་པ་ཡོང་གི་མ་རེད། དེ་ཡིན་དུས་ད་མདོར་ན་བཤད་པ་ཡིན་ན་ཅིག་ཆོས་ཞུ་བ་ལ་ཡང་མཐུན་རྐྱེན་ཕུན་སུམ་ཚོགས་པ་ཅིག་དགོས་ཀྱི་ཡོད་རེད། ཅིག་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཐོབ་པ། ཨ་ནི་སེམས་གཏིང་ལ་དགེ་བའི་བསམ་པ་དང་ལྡན་པ། ཨ་ནི་དེ་བཞིན་གྱི་ཅིག་ཆོས་སྒྲུབ་པའི་མཐུན་རྐྱེན་ཚང་བ་དེ་འདྲས་ཅིག་འཛོམས་བསྡད་པ་ཤ་སྟག་ཅིག་ཅིག་དངོས་གནས་ཀྱི་ཅིག་ལས་དང་སྐལ་བ་ལྡན་པ་ཤ་སྟག་ཅིག་འཛོམས་ཡོང་གི་རེད་བསམ་གྱི་འདུག་དེ་འདྲས་ཡིན་དུས་ད་འཛོམས་པ་ཡིན་དུས་ད་དེ་ལ་བརྟེན་ནས་ང་རང་ཚོ་ཅིག་ཕུན་སུམ་ཚོགས་པ་ལྔ་དང་ལྡན་པའི་དེ་འདྲས་ཀྱི་དུས་བཟང་ཁྱད་པར་ཅན་ཅིག་ཚེས་ཡོང་པའི་སྐབས་དེ་ད་དེ་ལ་ཡང་ཅིག་དངོས་གནས་ཀྱི་ཅིག་འཛམ་གླིང་ས་གནས་ཁག་ལ་བཞུགས་པའི་ཨ་ནི་ཅིག་ཆོས་གྲོགས་ལྷན་རྒྱས་ཐམས་ཅད་ཀྱི་ཡིན་ནའི་ཅིག་རང་སོ་སོས་ག་དེ་ལ་ཡང་མཉམ་ཞུགས་གང་ཐུབ་ཐུབ་གནང་བ་ཡིན་ན་ཡང་དཔེ་མི་སྲིད་པའི་ཡག་པོ་ཡོད་རེད་བསམ་པ་རེ་བ་ཅིག་དེ་འདྲས་ཅིག་གི་ཨ་ནི་རེ་བ་དེ་བ་འདུག་ཨ་ནི་ད་ག་ནང་བཞིན་ཡང་ཅིག་ཕེབས་མ་ཐུབ་པ་རེ་ཅིག་ཡིན་ནའི་ད་འདི་ཚོ་དགེ་བའི་ལས་རླབས་ཆེན་པོ་ཅིག་ཡིན་དུས་ཨ་ནི་ཅིག་ད་ང་རང་ཚོ་ཆགས་མེད་ལྡེ་མོ་ནང་ལ་གསུངས་ཡོད་རེད་བ། གཞན་གྱིས་དགེ་བ་བྱས་པ་ཐོས་པའི་ཚེ། དེ་ལ་ཕྲག་དོག་མེད་ཀྱི་སེམས་སྤངས་ནས། སྙིང་ནས་དགའ་བས་རྗེས་སུ་ཡི་རང་ན། དེ་ཡི་བསོད་ནམས་མཉམ་དུ་ཐོབ་པར་གསུངས། དེ་འདྲས་གསུངས་ཡིན་དུས་ད་གཞན་གྱིས་དགེ་བ་བྱས་པ་དེ་ཚོ་ལ་ཡང་རང་ཉིད་དངོས་སུ་ཞུགས་མ་ཐུབ་པ་ཡིན་ན་ཡང་ཨ་ནི་དེ་ལ་ཡང་ཅིག་གང་ས་ཅི་ཐད་ནས་རྒྱབ་སྐྱོར་རོགས་རམ་གནང་ཡག་དང་ཨ་ནི་བསམ་པའི་ཐོག་ནས་ཅིག་རྗེས་སུ་ཡི་རང་གནང་ཡག་ལ་སོགས་པ་དེ་འདྲས་བྱེད་ཀྱི་ཡིན་ནའི་ཨ་ནི་རང་གི་འགྲོ་སོང་བཏང་མ་དགོས་པའི་ད་དགེ་རྩ་ཅིག་ཡོང་གི་ཡོད་རེད་བ། དེ་འདྲས་ཡིན་དུས་ད་དགེ་བ་དེ་འདྲས་ཅིག་ཡོད་རེད་ཅེས་ཞུས་པ་ཡིན་ན་ཨ་ནི་ཅིག་ཐམས་ཅད་ཀྱིས་དེ་ལ་ཡང་རྗེས་སུ་ཡི་རང་གནང་ན་ཨ་ནི་ཕན་ཡོན་བསམ་གྱིས་མི་ཁྱབ་པ་ཅིག་ཡོད་པ་གསུངས་ཡོད་རེད། མདོ་སྡུད་པའི་ནང་ལས་སྟོང་གསུམ་རི་རབ་སྲང་ལ་གཞལ་བའི་ཚད་བཟུང་རུང་། རྗེས་སུ་ཡི་རང་དགེ་རྩ་དེ་ནི་དེ་ལྟར་མིན། སྟོང་གསུམ་གྱི་སྟོང་ཆེན་པོ་འདི་པའི་རི་རབ་དེ་ཅིག་རྒྱ་མ་ལ་བརྒྱབ་ནས་རྒྱ་མའི་ལྗིད་ཚད་རུ་བཀོག་ཡག་ཡོང་གི་རེད་དེ། ཡིན་ནའི་རྗེས་སུ་ཡི་རང་གི་དགེ་རྩ་དེ་ལ་ད་དེ་འདྲའི་གི་ཅིག་ཚད་བཟུང་དུ་མེད་པ་རེད་གསུངས་ཡོད་རེད་བ། དེ་འདྲའི་གི་སངས་རྒྱས་ཀྱི་བཀའ་ལས་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་རྣམ་པ་ཐམས་ཅད་ཀྱིས་དེ་ལ་ཡག་ཅིག་དེ་འདྲའི་ཅིག་གི་དགོངས་པ་བཞེས་རོགས་བྱེད་ཞུ་ཡ་དེ་འདྲའི་ཅིག་དང་། ཨ་ནི་ཅིག་ལོ་གསར་པ་འདིའི་ནང་ལས་ཨ་ནི་ཐམས་ཅད་ད་གཙོ་བོ་དེ་དལ་འབྱོར་གྱི་མི་ལུས་རིན་པོ་ཆེ་འདི་འདྲས་ཞིག་ཐོབ་པ་རེད། ཨ་ནི་མི་ལུས་དེ་དོན་དང་ལྡན་པ་ཅིག་ཡོང་ཡག་གི་ཆེད་དུ་འབད་བརྩོན་གནང་ཡག་ལ་ སྐུ་ཚེ་རིང་པོ་བཞུགས་དགོས་ཀྱི་ཡོད་རེད། དེ་ཡིན་དུས་ཅིག་སྐུ་ཚེ་རིང་དུ་གནས་པ་གཅིག་དང་། ཨ་ནི་ད་ག་ནང་བཞིན་གྱི་ད་སྐུ་གཟུགས་སྙུང་གཞི་མེད་པ་བདེ་ཐང་ཡོད་པ། ཨ་ནི་ད་ཅིག་ད་ག་ནང་བཞིན་གྱི་རང་སོ་སོའི་ལེགས་ཚོགས་ཀྱི་བྱ་བ་ག་རེ་ཡིན་ནའི་དེ་གས་ཐམས་ཅད་གེགས་མེད་འགྲུབ་པའི་ད་ཅིག་སྨོན་ལམ་སྙིང་ཐག་པ་ནས་ཞུ་ཡ་ཡིན། དེ་འདྲ་ཡིན་དུས་ད་ངས་གཤམ་དེ་ཆོས་གྲོགས་ལྷན་རྒྱས་ཐམས་ཅད་ལ་དེ་ནི་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུ་ཡག་གི་ཆེད་དུ། ཨ་ནི་ཅིག་ད་དེ་འདྲའི་གི་དངོས་པོ་འབུལ་བ་བྱས་ནས་ཕུལ་ཡག་གི་མི་འདུག་སྟེ། ཡིན་ན་ཡང་རང་གི་ཁྱེད་རྣམ་པ་ཐམས་ཅད་ཨ་ནི་སྐུ་གཟུགས་བདེ་ཐང་དང་ཨ་ནི་ཅིག་ཡག་པོ་ཡོང་ཡག་གི་ཆེད་དུ་ཨ་ནི་ཚེ་གཟུངས་ཚར་གཅིག་ཀློག་གི་ཡིན། དེ་ཨ་ནི་ཐམས་ཅད་ཀྱི་སྐུ་ཚེ་ཞབས་པད་བརྟན་པའི་རྒྱུ་རུ་འགྱུར་བར་ཤོག་ད་ངས་ཁ་སྟོང་པ་ཅིག་གཅིག་པོ་བཤད་པས་ཕན་གྱི་མ་རེད་པ། དེ་ཡིན་དུས་ད་ངས་ཚེ་གཟུངས་ཚར་གཅིག་འདོན་གྱི་ཡིན། འཇིག་རྟེན་འདྲེན་པའི་གཙོ་བོ་ཚེ་དཔག་མེད། དུས་མིན་འཆི་བ་མ་ལུས་འཇོམས་མཛད་པ། མགོན་མེད་སྡུག་བསྔལ་གྱུར་པ་རྣམས་ཀྱི་སྐྱབས། སངས་རྒྱས་ཚེ་དཔག་མེད་ལ་ཕྱག་འཚལ་ལོ། ཨོཾ་ན་མོ་བྷ་ག་ཝ་ཏེ་ཨ་པ་རི་མི་ཏ་ཨ་རི་ཡ་ན་སུམ་བི་ནི་ཤ་ཙན་དྲ་དེ་ཚོ་ར་ཛ་ཡ་ཏ་ཐཱ་ག་ཏ་ཡ་ཨ་ར་ཧ་ཏེ་སམ་མ་སམ་བུདྡྷ་ཡ་ཏེ་ཡ། ཨོཾ་པུ་ཎི་ཡེ་པུ་ཎི་ཡེ་མ་ཧཱ་པུ་ཎི་ཡེ་ཨ་པ་རི་མི་ཏ་པུ་ཎི་ཡེ་ཨ་པ་རི་མི་ཏ་པུ་ཎི་ཡེ་ཨ་པ་རི་མི་ཏ་པུ་ཎི་ཡེ། ཛྙཱ་ན་སམ་བ་རོ་བ་ཙན་ཏེ་ཨོཾ་སརྦ་སམ་ས་ཀ་ར་པ་རི་ཤུདྡྷ་དྷརྨ་ཏེ་ག་ག་ན་ས་མུ་ག་ཏེ་སྭ་བྷཱ་ཝ་བི་ཤུདྡྷེ་མ་ན་ཡེ་པ་རི་ཝཱ་རེ་ཡེ་སྭཱ་ཧཱ། ཨོཾ་ཨ་མ་ར་ན་ཛི་ཝན་ཏེ་ཡེ་སྭཱ་ཧཱ། དགེ་བ་འདི་ཡིས་མྱུར་དུ་བདག། ཚེ་དཔག་མེད་པའི་ལྷ་ཚོགས་འགྲུབ་གྱུར་ཅིག། འགྲོ་བ་ཕྱིན་ཅི་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག། ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག། ངན་འགྲོ་ཐམས་ཅད་རྟག་ཏུ་སྟོངས་པར་ཤོག། བྱང་ཆུབ་སེམས་དཔའ་གང་དག་སར་བཞུགས་པ། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། བསྟན་པའི་དཔལ་གྱུར་བླ་མའི་ཞབས་པད་འདི། བསྟན་འཛིན་སྐྱེས་བུ་ས་སྟེང་ཡོངས་ལ་ཁྱབ། བསྟན་པའི་སྦྱིན་བདག་མངའ་ཐང་འབྱོར་བ་རྒྱས། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། ཐུགས་རྗེ་ཆེ། དེ་ནི་ཐམས་ཅད་བཀྲ་ཤིས་བདེ་ལེགས་ཞུ་བ་ཡིན།